དེ་རིང་ཕྱི་ཟླ་4པའི་གི་ཚེས་6ཉིན་ལ་ཡབ་གཞིས་སྐུ་འཁོར་རྣམས་ལྷན་འཛོམས་ཀྱི་ཐོག་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་ནས་ཞག་49འཁོར་བའི་མཆོད་འབུལ་སྨོན་ལམ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་སོང་། ད་རེས་ཀྱི་49འི་མཆོད་འབུལ་སྨོན་ལམ་འདི་གོ་སྒྲིག་ཞུ་མཁན་ཆ་མཚོན་པ་ཡིན་ན། དགའ་ལྡན་ཕོ་བྲང་དང་ད་ག་ནང་བཞིན་གྱི་སྐུ་བཅར་རྣམ་རྒྱལ་གྲྭ་ཚང་། ད་ག་ནང་བཞིན་གྱི་འབྲས་སྤུངས་མངའ་རིས་ཁང་ཚན་དང་ལ་དྭགས་མངའ་རིས་དགོན་ཁག་ཁག་བརྒྱད་བཅས་ཀྱིས་ཨ་ནི་གོ་སྒྲིག་ཞུས་པ་ཅིག་ཏུ་ཆགས་བསྡད་ཀྱི་འདུག་འདི་སོང་ཙང་ད་རེས་ཀྱི་ཨ་ནི་མཆོད་འབུལ་སྨོན་ལམ་དང་འབྲེལ་བའི་སྐོར་ལ་ཨ་ནི་གོ་སྒྲིག་ཚོགས་ཆུང་ལ་འདུག་ཟེར་ནས་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་ནས་ང་རང་ཚོ་བོད་ཀྱི་ནང་ཆོས་ལུགས་སྲོལ་ལ་མི་དབང་གྲོངས་སོང་ན་ཨ་ནི་བདུན་ཕྲག་རེ་རེ་བདུན་ཚིགས་རེ་རེ་སྲུང་བརྩིའི་ལུགས་སྲོལ་ཡོད་རེད། ད་ད་ལྟ་སྐྱབས་རྗེ་མངའ་རིས་རིན་པོ་ཆེ་ཆ་བཞག་ན་ཁོང་མི་དཀྱུས་མ་མ་རེད། ང་ཚོ་གི་ད་བདུན་ཚིགས་དང་པོ་གི་མཆོད་འབུལ། བདུན་ཕྲག་གཉིས་པ། བདུན་ཕྲག་གསུམ་པ། བདུན་ཕྲག་བཞི་པ་ཟེར་ད་ལྟ་བདུན་ཕྲག་བདུན་པ་གི་མཆོད་འབུལ་ཆགས་བསྡད་ཡོད་རེད། འོ་ད་འདི་འདྲ་བོ་ཆ་བཞག་ན་སྤྱིར་བཏང་ནས་ད་ལྟ་ནིའུ་ཡོག་ལ་ང་རང་ཚོ་བོད་རིགས་མང་པོ་ཞིག་མཉམ་དུ་འཛོམས་ནས་མཆོད་འབུལ་སྨོན་ལམ་གནང་ཡོད་རེད། དེ་ཡང་ན་ཅིག་ཡུ་རོབ་རེད། རྒྱལ་ཁབ་གཞན་པ་རེད། དེ་ཡང་ན་ཅིག་མངའ་རིས་རིན་པོ་ཆེ་དགོན་ཁག་བརྒྱད། ཨ་ནི་མངའ་རིས་ཁམས་ཚན་དགོན་ཁག་བརྒྱད་ཙམ་དུ་མ་ཟད་དགོན་ཁག་དེ་གི་ཁོངས་གཏོགས་ཀྱི་མི་མང་ཚང་མ་གི་དགོངས་པ་རྫོགས་ནས་ད་ལྟ་བར་དུ་མཆོད་འབུལ་སྨོན་ལམ་བྱས་དང་བྱེད་བཞིན་པ་རེད། དེ་ཡང་མུ་མཐུད་ནས་དུ་མཆོད་འབུལ་སྨོན་ལམ་གནང་ཡ་རེད། མངའ་རིས་རིན་པོ་ཆེ་གི་དགོན་པ་ཟེར་ན་རྩ་བའི་དགོན་ཁག་ད་ལྟ་ལ་དྭགས་ཁུལ་ལ་དགོན་ཁག་བརྒྱད་ཡོད་རེད། དེ་ཡང་ན་ཅིག་བོད་ལ་ཆ་བཞག་ན་དགོན་ཁག་གཉིས་ཡོད་རེད། ད་ད་ལྟ་འདི་ལ་ཕེབས་མཁན་དེ་ང་རང་ཚོ་དགོན་པ་ཚང་མ་གི་སྐུ་ཚབ་རེ་རེ་བྱས་ནས་ཕེབས་ཡོད་རེད། དེ་ཙམ་དུ་མ་ཟད་འབྲི་གུང་གོང་མ་མངའ་རིས་ཁམས་ཚན་གྱི་སྐུ་ཚབ་ཡང་ཕེབས། ཕེབས་ནས་ང་ཚོ་ཚོགས་པ་དང་པོ་དེ་འདི་ལ་བཙུགས། བཙུགས་ནས་ནི་ང་ཚོ་གི་ད་མཆོད་འབུལ་སྨོན་ལམ་དང་པོ་དེ་འདི་ཆགས་བསྡད་ཡོད་རེད། ད་ད་ལན་འདི་ཡང་མཐའ་མ་མ་རེད། ད་ད་ལན་ནས་བཟུང་ནས་མུ་མཐུད་ནས་ང་ཚོ་བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ་ལོ་ནས་ལོ་བྱས་ནས་ཨ་ནི་མཆོད་འབུལ་སྨོན་ལམ་བྱས་ལ་ང་ཚོ་འདུག་སེ་བང་འདྲ་བོ་ལོ་ཁ་ཤས་རིང་ལ་འདུག་སེ་བང་འདྲ་བོ་བསྒྲིགས་བཞག་ཡོད། དེ་དང་ཕྱོགས་མཚུངས་ཀྱང་མངའ་རིས་རིན་པོ་ཆེ་གི་དགོན་ཁག་ཁག་གི་ཨ་ནི་འགན་འཁུར་བ་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་ལ་མྱུར་བྱོན་གསོལ་འདེབས་ཅིག་འདུག་སེ་གནང་ཡོད་རེད། འདི་སོང་ཙང་མྱུར་བྱོན་གསོལ་འདེབས་འདི་དང་འབྲེལ་བའི་སྐོར་ལ་ཨ་ནི་བཀའ་འདྲི་ཞུ་གི་ཡིན། ད་འདི་ཁ་སང་དང་པོ་རིན་པོ་ཆེ་སྐུ་གདུང་ཞུགས་འབུལ་བྱས་པའི་ནས་བདུན་ཕྲག་གཉིས་པ་གི་མཆོད་འབུལ་སྐབས་དེ་ལ་ཨ་ནི་དགོན་པ་སོ་སོ་གི་མཁན་པོ་བླ་མ་སློབ་དཔོན་དེ་ཨ་ནི་ཅིག་མངའ་རིས་ཁམས་ཚན་གྱི་ལས་བྱེད་པ་བཅས་ནས་ཁོང་ཚང་མ་ཚོགས་ནས་ཨ་ནི་ང་རང་གཙོ་བྱས་པའི་ཚང་མ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་ཞུས་ནས་གཙོ་བོ་དེ་ཨ་ནི་རིན་པོ་ཆེ་གི་མྱུར་བྱོན་གསོལ་འདེབས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། རེ་བ་ཞུ་བ་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཉི་མ་ཁ་ཤས་ཤིག་ནང་དཔེ་མགྱོགས་པོ་ལྗགས་རྩོམ་གནང་བྱས་འདུག་སེ་བྱུང་སོང་། དེ་དཔེ་མི་སྲིད་མྱུར་བྱོན་གསོལ་འདེབས་དེ་བྱིན་རླབས་ཀྱི་ཚན་ཁ་འབར་བ་དེ་འདྲས་ཅིག་རེད་ཤག་ཨ་ནི་ད་ལུང་འདྲེན་དེ་བརྒྱུད་ནས་ངས་མི་མང་ཚང་མ་ལ་ད་ལྟ་བར་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་གནང་བ་རེད། གནང་བ་ཙམ་དུ་མ་ཟད་ད་མ་འོངས་པ་ན་རིན་པོ་ཆེ་ཡང་སྲིད་འཁྲུལ་པ་མེད་པ། སྤྱིར་སངས་རྒྱས་བསྟན་པ་ལ་ཕན་པ། ཡང་སྒོས་རྗེ་རིན་པོ་ཆེ་བསྟན་པ་ལ་ཕན་པ། དེའི་ནང་ནས་ཀྱང་དམིགས་བསལ་གྱི་རིན་པོ་ཆེ་རང་དང་འབྲེལ་བ་ཡོད་པའི་དགོན་ཁག་ཚང་མ་ལ་ཕན་ཡག་གི་ཆེད་དུ་རིན་པོ་ཆེ་ཡང་སྲིད་ཡག་པོ་ཞིག་ཕེབས་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། དེ་ཡང་ན་ཅིག་ལུང་འདྲེན་འདི་བརྒྱུད་ནས་ད་རིན་པོ་ཆེ་གི་ནང་མི་གཙོ་བོ་རིན་ཆེན་མཁའ་འགྲོ་ལགས་རེད། སྲས་བསྟན་འཛིན་བློ་གྲོས་ལགས་རེད། དེ་ཡང་ནི་སྐུ་འཁོར་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཟེར་ན་རིན་པོ་ཆེ་ལ་བླ་བྲང་ཟེར་ན་ཡོང་མ་རེད། ཕྱག་མཛོད་ཟེར་ན་ཡོང་མ་རེད། ཞབས་ཕྱི་ཟེར་ན་ཡོང་མ་རེད། གཙོ་བོ་དེ་དང་ནང་མི་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་རིན་པོ་ཆེ་འདུག་བྱས་ནས་ཡུན་རིང་པོ་བཞུགས་ཐུབ་པ་དང་བཞུགས་པའི་རིང་ལ་ཡང་ཁོང་རྣམ་པ་ཚོ་གིས་དཔེ་མི་སྲིད་ཞབས་ཕྱི་ཡུན་རིང་པོ་གནང་ཡོད་རེད། དེ་བྱས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་རེས་ཀྱི་མཆོད་འབུལ་སྨོན་ལམ་འདིའི་གི་ཚོགས་མགོན་དུ་ཡིན་པ་ཡིན་ན་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་གྱི་མངའ་རིས་རིན་པོ་ཆེ་གི་དགོན་ཁག་ཁག་གི་སྐུ་ཚབ་རྣམ་པ་བཅས། ད་ག་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ཆོལ་ཁ་གསུམ་གྱི་འཐུས་མི། ད་ག་ནང་བཞིན་མི་མང་མང་པོ་ཅིག་འདུག་སེ་མཉམ་ཞུགས་གནང་འདུག་གཞི་རྩའི་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་ལ་ཆ་མཚོན་པ་ཡིན་ན། ཕྱི་ལོ་2026ཕྱི་ཟླ་2པའི་ཚེས་17དང་ཨ་ནི་ལོ་གསར་གནམ་གང་ཉིན་མོ་ལ་འདུག་སེ་སྐུ་གཤེགས་པའི་གནས་ཚུལ་དུ་ཐོན་ཡོད་རེད། དེ་སོང་ཙང་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཨ་ནི་སྤྱི་ཚོགས་ཁྲོད་ལ་མི་མང་མང་པོ་ཅིག་གིས་ཨ་ནི་མཆོད་འབུལ་སྨོན་ལམ་དང་ཨ་ནི་མྱ་ངན་རྗེས་དྲན་ཞུ་ཡག་གི་འདུག་བྱས་ནས་རིམ་པ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་འདུག་སེ་རེད།